དེ་ཡིན་དུས་ད་ང་རང་ཚོ་ནང་པ་སངས་རྒྱས་པ་ཅིག་ཡིན་ནས་བཟུང་ནས་ག་རེ་དགོས་ཀྱི་རེད་ལབ་ན། ཨ་ནི་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བ་དེ་ནང་པ་ཟེར་དགོས་རེད། ཨ་ནི་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ། དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་མཁན་དེ་ནང་པ་ཟེར་དགོས་རེད། དེ་ལ་མེད་པ་ད་ཕྱི་པ་ཟེར་འགྲོ་ཅེས་བཤད་ཀྱི་ཡོད་རེད་རོ། འགའ་ཤས་ཀྱིས་ལྟ་བ་བཀའ་རྟགས་ཀྱི་ཕྱག་རྒྱ་ཞིག་ཁས་ལེན་པ་ནང་པ་ཟེར་དགོས་རེད་རོ། དེ་འདྲ་ཡང་ཟེར་དགོས་རེད། ད་ནང་པ་ཟེར་དེ་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་དགོས་རེད། ད་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་ཚར་བའི་རྗེས་ལ་དེ་ནས་ནང་པའི་གི་གྲལ་ལ་ཚུད་དགོས་རེད། དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བའི་རྗེས་ལ་ནང་པའི་གྲལ་ལ་ཚུད། ད་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་སྟངས་དེ་དེ་ནས་ང་ཚོ་གི་སྐྱབས་འགྲོ་གི་སྡོམ་པ་ཞུ་དགོས་ཀྱི་རེད་བ། དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་འོང་དུས་སྐྱབས་འགྲོ་སྡོམ་པ་རང་གི་རྒྱུད་ལ་ཐོབ་ཚར་བའི་རྗེས་ལ། ཨ་ནི་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ། སྐྱབས་འགྲོ་གི་སྡོམ་པ་ཞུས་ཚར་བའི་རྗེས་ལ་རང་ཉིད་ག་རེ་ཆགས་ཀྱི་རེད། ནང་པའི་གྲལ། ནང་པའི་གི་ནང་པ་སངས་རྒྱས་པ་ཅིག་ཆགས་འགྲོ་གི་རེད། ནང་པ་ཟེར་དགོས་རེད། འོ་དེ་འདྲ་ཅིག་ལ་ད་ནང་པ་ཟེར་དགོས་རེད། དེ་འོང་དུས་ད། འོ་ན་ཡང་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ། དཀོན་མཆོག་གསུམ་ཧ་གོ། དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ། དེ་ནས་ཕན་ཡོན་ག་རེ་ཡོད་རེད་ད། དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་ན་ཨ་ནི་ཕན་ཡོན་ག་རེ་ཡོད་རེད་རེད་བ། དེ་ལ་ཡ་གནས་སྐབས་ཀྱི་ཕན་ཡོན་དང་མཐར་ཐུག་གི་ཕན་ཡོན་བཞག་ཆོག་གི་རེད། འོ་དེ་འདྲ་ཡོད་རེད། དེ་ནང་བཞིན་གྱི་ད་ལྟའི་རྫ་དཔལ་སྤྲུལ་རིན་པོ་ཆེ་གིས་ཨ་ནི་ཀུན་བཟང་བླ་མའི་ཞལ་ལུང་དེ་ཚོ་ནང་ལོགས་ལ་ཕན་ཡོན་བརྒྱད་གསུང་གི་ཡོད་རེད། དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བ་ཡིན་ན་ཕན་ཡོན་བརྒྱད་ཡོད་གསུང་གི་ཡོད་རེད། ད་ག་ནང་བཞིན་གྱི་རྣམ་འབྱེད་སྔོན་འགྲོ་འབྲིང་པོ་དེ་ཚོ་ནང་ལོགས་ལ་ཡང་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བ་ཡིན་ན་ཨ་ནི་ཕན་ཡོན་བརྒྱད་དེ་འདྲ་གསུང་གི་ཡོད་རེད། དཀོན་མཆོག་གསུམ་ལ་ཕན་ཡོན་བརྒྱད་ཡོད་གསུང་གི་ཡོད་རེད། ད་ཕན་ཡོན་བརྒྱད་དེ་ངས་དེ་ནས་མར་ཅིག་ཞུས་བཞག་པ་ཡིན་ན། ད་ལྟ་རྫ་དཔལ་སྤྲུལ་རིན་པོ་ཆེ་གིས་དེ་ནས་ག་རེ་གསུང་གི་ཡོད་རེད་ལབ་ན། ཀུན་བཟང་བླ་མའི་ཞལ་ལུང་དེ་ཚོ་ནང་ལོགས་ལ། དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བ་འདི་ནི་ཆོས་ཐམས་ཅད་ཀྱི་གཞི་རྟེན་ཡིན་ཏེ་གསུང་བ་རེད། ད་ཡང་དེ་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་ན་ཆོས་ཐམས་ཅད་ཀྱི་གཞི་རྟེན་རེད། གཞི་རྟེན་ཟེར་དེ་ག་རེ་ལབ་རེད། དང་པོ་ཨ་ནི་ང་རང་ཚོ་ཡ། ཆོས་ག་འདྲས་ཅིག་བྱེད་དགོས་ཀྱི་ཡོད་ན་ཡ། ད་ང་རང་ཚོ་ཡ། དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ། སྐྱབས་སུ་འགྲོ་ཚར་བའི་རྗེས་ལ་དེ་ནས་སྐྱབས་སུ་འགྲོ་འོང་དུས་ཨ་ནི་གཞི་ནས་དཀོན་མཆོག་གསུམ་ལ་དད་པ་སྐྱེ་དགོས་རེད་བ། དང་པོ། དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ། སྐྱབས་འགྲོ་ཞུས། དེ་ནས་དད་པ་སྐྱེ། དཀོན་མཆོག་གསུམ་ལ་དད་པའི་སྒོ་ནས་དད་པ་སྐྱེ་འོང་དུས་གཞི་ནས་དད་པ། དད་པ་དེ་ལ་ཡང་དད་པའི་དད་པ། དང་བའི་དད་པ། ཕྱིར་མི་ལྡོག་པའི་དད་པ་ཟེར། དད་པ་རྣམ་པ། དད་པ་དེ་ལ་བརྟེན་ནས་སྙིང་རྗེ་སྐྱེ་ཡོང་གི་རེད། རེད་བ། སྙིང་རྗེ། སེམས། སྙིང་རྗེ། སྙིང་རྗེ་ལ་ཡང་རྣམ་པ་གསུམ་འདུག་ལབ་ཀྱི་ཡོད་རེད། སྙིང་རྗེ་རྗེས་ལ་ཨ་ནི་བྱང་ཆུབ་ཀྱི་སེམས་སྐྱེ་ཡོང་རེད། བྱང་ཆུབ་ཀྱི་སེམས་རྗེས་ལ་ཨ་ནི་སྟོང་ཉིད་རྟོགས་པའི་ཤེས་རབ་ཟེར་སྐྱེ་ཡོང་རེད། དེ་འོང་དུས་ང་རང་ཚོ་དཔལ་ལྡན་ཟླ་བའི་གྲགས་པའི་གཞུང་དེ་ཚོ་ནང་རེད་བ། སྙིང་རྗེ་སེམས་ནི་གཉིས་སུ་མེད་བློ་དང་། བྱང་ཆུབ་སེམས་ནི་རྒྱལ་སྲས་རྣམས་ཀྱི་རྒྱུ་གསུངས་ཡོད་རེད། སྙིང་རྗེ་དང་སྙིང་རྗེ་གི་སེམས་གཉིས་སུ་མེད་པའི་བློ་ཟེར་ན་སྟོང་ཉིད་རྟོགས་པའི་ཤེས་རབ་འདི་གསུམ་པོ་དེ་རྒྱལ་སྲས་རྣམས་ཀྱི། རྒྱལ་སྲས་བྱང་ཆུབ་སེམས་དཔའ་ཐོབ་པར་བྱེད་པ་ལ་ནི་རྒྱུ་འདི་གསུམ་ཡིན་གསུངས་པ། ད་རྒྱལ་སྲས་ཟེར་ན་རྒྱལ་སྲས་ཟེར་ན་རྒྱལ་ཟེར་ན་སངས་རྒྱས་ལ་གོ་དགོས་རེད། སྲས་ཟེར་ན་བྱང་ཆུབ་སེམས་དཔའ་ལ་གོ་དགོས་རེད། འདི་ཐར་བ་དང་ཐམས་ཅད་མཁྱེན་པའམ། ཨ་ནི་འཕགས་པ་འཕགས་ལམ་རྒྱུད་ལ་ཐོབ་པ་ལ་ངེས་པར་དུ་ཨ་ནི་དང་པོ་ག་རེ། སྟོང་ཉིད་རྟོགས་པའི་ཤེས་རབ་འདི་ཡི་རྒྱུ་སྙིང་རྗེ། བྱང་ཆུབ་ཀྱི་སེམས་འདི་ཡི་རྒྱུ་ཨ་ནི་སྙིང་རྗེ། འདི་ཡི་རྒྱུ་ཨ་ནི་དད་པ། དད་པ་དེ་ཚོ་ལ་སུ་ལ་བརྟེན་ནས་སྐྱེ་དགོས་ཀྱི་རེད་ལབ་ན། ཨ་ནི་དཀོན་མཆོག་གསུམ། སངས་རྒྱས་དཀོན་མཆོག་ཆོས་ཀྱི་དཀོན་མཆོག་དགེ་འདུན་དཀོན་མཆོག་ལ་བརྟེན་ནས་ཨ་ནི་དད་པ་སྐྱེ་དགོས་རེད། དད་པ་སྐྱེ་བ་ལ་དང་པོ་ཨ་ནི་ག་རེ་བྱེད་དགོས་རེད། དཀོན་མཆོག་གསུམ་ལ་དམིགས་ནས་ཨ་ནི་སྐྱབས་སུ་འགྲོ་བ་དང་ཨ་ནི་སྡོམ་པ་ཞུ་དགོས་རེད་ཟེར། དེ་ཡོང་དུས་ཨ་ནི་ད་ལྟ་ཕན་ཡོན་ག་རེ་རེད་ཟེར་ན། དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་ན་ཨ་ནི་ཆོས་ཐམས་ཅད་གཞི་རྟེན་རེད། ཆོས་ཐམས་ཅད་དེ་ལ་བརྟེན་ནས་བྱུང་དགོས་རེད་གསུངས་པ་རེད། ད་ཆོས་བྱུང་སྟངས་དེ་ང་རང་ཆོས་གཙོ་བོ་དེ་ཨ་ནི་སྙིང་རྗེ། དད་པ་དང་སྙིང་རྗེ། བྱང་ཆུབ་ཀྱི་སེམས། སྟོང་ཉིད་རྟོགས་པའི་ཤེས་རབ་དང་སོགས་རེད་བ། གཙོ་བོ་ཆོས་དེ་འོ་དེ་འདྲ་རེད།